ཨོ། དབུས་གཙང་ཁ་བའི་གླེང་སྟེགས་ཀྱི་ནང་ལ་བཞུགས་པའི་ཨ་ནི་ཚོགས་གཙོ་ལགས་རེད། ཚོགས་གཞོན་རེད། ཨ་ནི་རྒྱུན་ལས་རྣམ་པ་ལྷན་རྒྱས་ལ་འཚམས་འདྲི། ཨ་ནི་རེས་གཟའ་ཟླ་བ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་འདུག་ད་བཀྲ་ཤིས་བདེ་ལེགས་ཟེར་ན་ད་མ་མཇལ་ཡུན་རིང་སྐུ་ཁམས་བཟང་། ད་འདི་ན་རྒྱུན་རིང་པོ་ཅིག་ནས་མཉམ་ཞུགས་བྱས་ཡོད་རེད་བ། ཡ་ཡ། ད་སྒང་ལ་བ་ད་བརྙན་ཐུང་མང་པོ་ཞུ་བཏང་ཤག་ད་ག་ནང་བཞིན་བཀའ་མོལ་མང་པོ་ཞུ་གནང་ཤག་རེད་བ། ད་རྒྱུན་རིང་པོ་ཅིག་མཉམ་ཞུགས་བྱས་ཡིན། ཡིན་ནའི་ཉན་ཐུབ་ཐུབ་ཉན་གི་ཡོད་རེད་བ། རྣམ་པ་ཚོ་བཀའ་མོལ་ག་རེ་གསུང་བ་ཡིན་ནའི་རེད་བ། ཉན་ཐུབ་ཐུབ་ཉན་གི་ཡོད། ད་འདི་ནི་མ་ད་ད་ལན་བློ་ཕམ་ཅིག་ག་ལ་ད་དེ་འདྲ་བྱུང་འདུག་བ། འདི་འདྲ་པད་མ་འབྱུང་གནས་བྱས། དེ་ནས་ཡེ་ཤེས་ཕུན་ཚོགས་ཁོ་གཉིས་ཀྱི་གནས་སྟངས་དེ་རེད་འདུག་བ། དེའི་སྐོར་ལ་ད་ཤུགས་ཆེན་པོ་སྤྱི་ཚོགས་དྲ་ལམ་ན་མང་པོ་འགྲོ་བསྡད་འདུག་བ། ད་སོ་སོ་འགྲོ་བ་ཆ་བཞག་ན་ར་མཐའ་གཅིག་ཏུ་ངོ་རྒོལ་ཡོད། མཐའ་གཅིག་ཏུ་ངོ་རྒོལ་ཡོད། ད་ལྟ་འདི་ལ་ཁྱོན་ནས་ད་ལྟ་བཙན་བྱོལ་གཞུང་འདི་ད་དཔེ་དངོས་གནས་ཉག་ཕྲ་པོ་འདི་འདྲའི་སྒང་ལ་རེད་བ། དཀོན་མཆོག་གསུམ། འདི་འདྲའི་སྒང་ལ་ཁོང་ཚོ་ལ་དཔེ་གཅིག་གཟེངས་རྟགས་ཕུལ་བའི་ག་རེ་གཟེངས་རྟགས་ཕུལ་དགོས་རེད། དཀོན་མཆོག་གསུམ། དཔེ་ད་ལྟ་བཙན་བྱོལ་གཞུང་གི་རེད། དཔེ་ད་ལྟ་བཀའ་བློན་རྣམ་པ་དེ་ཚོ་དཔེ་ཡར་བསྐོས་ཐུབ་ཀྱི་ཡོད་མ་རེད། དེ་ཚོ་ག་ཁྱོད་དགོས་ན་གཡག་ལས་འདི་ཚོ་དཔེ། ད་ནིའུ་ཡོག་གི་ད་འདྲ་མངའ་རིས་སྤྱི་མཐུན་ཚོགས་པའི་གི་ད་མིང་འཁྱེར་བྱས་རེད་བ། ད་རེ་ཟུང་ཅིག་རེད་དོ། ཚང་མ་ད་རེད་མི་འདུག་ད་འདི་ན་རེ་ཟུང་ཅིག་བྱས། ད་ག་ནང་བཞིན་འདི་ན་ད་འདི་འདྲ་པར་མང་པོ་ཞིག་བཏང་ཞིག་འདི་གའི་ནང་ལ་ཚང་མ་མདོ་སྟོད་མངའ་རིས་ལས་དོ། ད་གང་རྣམ་པ་ཚོ་གསུངས་ད་མདོ་སྟོད་མངའ་རིས་བྱས། འདི་ནས་གཙང་པ་མང་པོ་ལས་དོ། ད་གཙང་པ་དེ་ཚོ་ལ་ད་ངོ་རྒོལ་ཡོད། ད་མཐའ་གཅིག་ངོ་རྒོལ་ཡོད། སོ་སོ་འགྲོ་བ་ཆ་བཞག་ན་གཙང་པ་སྤྲུལ་ནས་མ་ཐག་ཡིན་རེད་བ། གཞིས་ཀ་རྩེ་བ་ཡིན། པཱ་ལགས་མ་ལ་གཉིས་ཆ་གཞིས་ཀ་རྩེ་བའི་གཙང་པ་སྤྲུལ་ནས་མ་ཐག་ཡིན་རེད་བ། མཐའ་གཅིག་ཏུ་རོ་ངོ་རྒོལ་ཡོད། འདི་གའི་རོ་དེ་ཕུག་ན་མཉམ་ཞུགས་བྱེད་ཚང་མ་ལ། འོ་དེ་འདྲ་འགྲོ་ཅི་ཡིན། ད་སུད་སི་ནང་ལ་གཙང་པ་ཡོད་རེད། ད་མངའ་རིས་ཚོགས་པ་མཐོང་མ་སོང་། ད་འདྲ་སྟོད་པ་འདུག་ད་ནང་བཞིན་མེ་རི་ཀོང་ཁ་འདུག་ཚོགས་པ་སྐྱིད་སྡུག་མང་པོ་འདུག་རོ། སུད་སི་ནང་ད་འདྲ་དེ་འདྲ་རྙོག་དྲ་དེ་འདྲ་བྱུང་མ་སོང་རོ། མ་འོངས་པ་གལ་སྲིད་དེ་འདྲ་འདྲ་བྱུང་བ་ལ་ལ་སོགས་བྱུང་ན་རོ་ངོ་རྒོལ་100%ཡོང་གི་རེད་བ། ད་ཡེ་ཤེས་ཕུན་ཚོགས་དང་ད་འདྲ་པད་མ་འབྱུང་གནས་ཁོང་ཚོ་སླེབས་ན་རོ་100%ངོ་རྒོལ་རྒྱག་ཡོང་གི་རེད་བ། དེ་འདྲ་སྐབས་སུ། ད་མི་མང་འདི་འདྲ་དོན་སྲིད་པ་རེད། འདི་འདྲ་རེད་བ། ད་དེ་ཚོ་རེད་བ། དེ་སླེབས་ན་ཏན་ཏན་ངོ་རྒོལ་རྒྱག་ཡོང་གི་རེད་བ། སྔོན་མ་སྲིད་སྐྱོང་བློ་བཟང་སེང་གེའི་སྐབས་སུ་ངོ་རྒོལ་རྒྱག་འགྲོ་ཡིན་རེད་བ། ད་འདྲས་ཏན་ཏན་འགྲོ་གི་རེད་བ། དེ་འདྲས་སུད་སི་ནང་སླེབས་པ་རེད་100%འགྲོ་གི་ཡིན་ན་དེ་ཚོ། ཡང་འདི་ན་སུད་སི་ནང་ད་འདྲ་བོད་ནས་སླེབས་རྒྱུ་ད་སྐད་ཆ་མང་པོ་ཞུ་འདུག་རེད་བ། བོད་ནས་སླེབས་རྒྱུ་སྐད་ཆ་དངོས་གནས་གསུམ། གྲྭ་པ་ནས་ཁུངས་མ་འཁྱོལ་བ་གྲྭ་ཚང་ནང་ལ་སླེབས་རྒྱུ་དེ་འདྲ་དཔེ་མང་པོ་འདུག་དེ་རེད་བ། འདི་སྐད་དེ་ད་འདྲ་ངན་པ་སླར་གསོ་དགོས་རེད་བ། མི་ཤུགས་ཆེ་ད་འདྲ་སུད་སི་ནང་དཔེ་མང་པོ་འདུག་རེད་བ། སེ་ར་གྲྭ་པ་ལོག་རྒྱུ་སུ་རེད་རེད་བ། ད་དེ་འདྲ་དཔེ་མང་པོ་འདུག་བོད་ནས་སླེབས་ཤུགས་ཆེ་བོད་ནས་སླེབས་རྒྱུ་100%རེད་ད། ད་འདི་རྒྱ་གར་ནས་འཚར་ལོངས་བྱུང་རྒྱུ་དེ་ཡང་ཤུགས་ཆེ་རེད་བ། དེ་འདྲའི་རང་དུ་མི་འདུག་ངས་ད་ནི་སྤྱི་ཚོགས་ལྟ་གྲུབ་ལ་ཡིན་ཚང་མ་ཁོ་ཚོ་བོད་ནས་སླེབས་རྒྱུ་དེ་འདྲ་ཤུགས་ཆེ་ངས་ཁ་ཐུག་ལབ་ཀྱི་རེད་བ། སུ་ལ་ཕོག་ན་རེད་བ་བྱེད་ཡ་མི་འདུག་རེད་བ། བོད་ནས་སླེབས་རྒྱུ་མང་པོ་ཞིག་འདུག་ཁོ་ཚོ་གྲས་ཁ་དེ་ག་ཚོད་བཙན་བྱོལ་གཞུང་ལ་དངོས་གནས་ཆག་སྒོ་བཞག་མི་འདུག་བོད་ནས་སླེབས་དཀའ་ངལ་ཏིས་སྤྲད། དགོན་སྡེ་ཁག་དང་ཕྱིན། དགོན་སྡེ་ཁག་ལ་ཏིས་འགྲོ་ས་མེད། དགོན་སྡེ་ཁག་ནང་འཛུལ། ཨ་ནི་དེ་ནས་གྲོད་ཁོག་ཏིས་སྐྱག་པ་ཆགས་ར། ཅིག་དགོན་སྡེ་གི་འགྲོ་སྟངས་ཤེས་ར། བོད་ནས་ཚོ་བུ་ལོན་འདི་གཡར་སླེབས། ཨ་ནི་ཕྱི་རྒྱལ་ཁག་ལ་སླེབས། ད་དེ་ཚོ་ཨ་ནི་བཙན་བྱོལ་གཞུང་ལ་དགག་པ་རྒྱག་དང་དེ་ག་དེ་ག་བྱོས་མ། བཙན་བྱོལ་གཞུང་དང་རྒྱལ་བ་རིན་པོ་ཆེ་དང་མཚན་སྨད་ཞུ་མཁན་དེ་ཚོ་ཤུགས་ཆེ་དེ་ཚོ་རེད་འདུག་ད་ངས་རྩེད་མོ་མིན་ད། ཡག་པོ་ལྟ་ར་ད་ན་ཤུགས་ཆེ་བོད་ནས་སླེབས་ཀྱི་འདུག་ཟེར་ཤག་དངོས་གནས་ད་ངས་ཁ་ཐུག་ལབ་ཀྱི་རེད་བ། ད་ཕོག་ར་བྱེད་ཡ་མི་འདུག་རེད་བ། ད་ད་འདྲ་ནིའུ་ཡོག་བློ་ཕམ་དེ་འདྲ་བྱུང་ཤག་ད་དེ་འདྲ་སྟེགས་དགོས་ཡ་ཡོད་མ་རེད། ད་ན་གཞུང་ཁོ་ར་བས་ད་ང་ཚོ་བས་སྦོ་ལུག་ཕྲུག་བཟོས་ས་དེ་ཚོ་འདི་གས་བས་ཁྲིམས་ཞིབ་ཁང་ཚང་མ་མེད་པ་བཟོས། ད་འདྲའི་བས་གཟེངས་རྟགས་རེད། ག་རེ་གཟེངས་རྟགས་དཀོན་མཆོག་གསུམ། ལགས་སོ་ལགས་སོ། ད་ཞུ་ཞུ་རོ་བཤད་ཤེས་མི་འདུག་རོ། ང་རྒྱལ་གྱི་རོ། སོ་སོ་ར་ང་འགྲོ་ཆ་ཆེན་ཚོར་བ་རྣོན་པོ་དཔེ་ཡོང་ནས། ད་དེ་འདྲའི་སྐབས་སུ་ར་ད་སུད་སི་འདྲ་བོ་དེ་འདྲ་བྱུང་ན་ར་ཏན་ཏན་100%ར་རྒྱབ་ལངས་ཀྱི་ར། ཏན་ཏན་ཁ་པ་རྒྱག་གིན་ད་ཏན་ཏན་དེ་གས་དེ་གས་ར། ཡ་ཡ་ཡ། ད་རྣམ་པ་ཚོ་གི་དེ་འདྲ་བ་ད་བརྙན་ཐུང་དེ་འདྲ་མང་པོ་བཏང་ཞིག་ལྟ་གི་ཡོད་ར་ཚང་མ། ལགས་སོ་ལགས་སོ། འོ་དེ་འདྲ་ཅིག་ཡིན། ད་རྣམ་པ་ཚོ་ཐུགས་རྗེ་གནང་ར། དེ་ཁ་ར་ཨིན་ཕོར་མེ་ཤན་དེ་འདྲ་ནང་མང་པོ་རག་འདུག་ར། ད་སོ་སོ་ད་བསྡད་ས་དེ་ཡུ་རོབ་ནང་རེད། དེ་ཡིན་ནའི་ད་ཨ་རི་གི་གསར་འགྱུར་ཚང་མ་འདུག་ཉན་བསྡད་ཀྱི་ཡོད་ར། ཨེ་འདི་འདྲ་དམིགས་སུ་བཀར་འདི་འདྲ། ཐུབ་བསྟན་ཐོགས་མེད་ལགས་དང་ད་ལྟ་འདི་གི་ལྷག་བསམ་ཁོ་གཉིས་དངོས་གནས་སུ་ཁོ་རང་གཉིས་ཕ་གིར་སླེབས་འདུག་བ། དེ་དུས་དངོས་གནས་སཔོར་ཊི་ཡག་པོ་བྱས་ཤག་བསམ་བློ་བཏང་ནས་བུ་མོ་དེ་ལ་བུ་མོ་དེ་སཔོར་ཊི་ཡག་པོ་བྱས་ཤག་དཔེ་དཔེ་མ་སྲིད་དགའ་པོ་བྱུང་རུ་བ། ལགས་སོ་ལགས་སོ། འོ་དེ་འདྲ་ཞིག་ཡིན་ད། ད་ནིའུ་ཡོག་ནང་བཞུགས་མཁན་ཚོ་རྣམ་པ་ཚོ་གིས་ད་གཟབ་གཟབ་ཞུ་གནང་དགོས་འདུག་ད་དངོས་གནས་དྲང་བདེན་ལ་རྒྱབ་སྐྱོར་གནང་ཡིན་དུས་དངོས་གནས་གཟབ་གཟབ་གནང་དགོས་འདུག་ད་དཔེ། ད་བློ་འདྲི་བ་ལ་མ་འགྲོ་འགྲིག་གི་རེད། ཁ་ཤས་བློ་བརྟན་པོ་ཞུ་འདུག་དངོས་གནས་ད་འདྲ་པོ་ཡག་པོ་བསྡད་ཤག་ད་ནི་སྒང་ལ་ཚོགས་གཞོན་ཚོགས་གཙོ་ལ་རེད། ཚོགས་གཞོན་ལ་ཅིག་ལ་གསུངས་སོང་། དངོས་གནས་ད་ག་ལེ་ག་ལེ་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཞིག་བརླག་འགྲོ་འདུག་ད་ག་རེ་ཟ་གྲུ་གཟིངས་ནང་འགྲོ་བ་ནང་བཞིན་རེད་ཤག་སྐྱིད་དུ་བརླག་འགྲོ་འདུག་འདི་དངོས་གནས་རེད་ཤག་རེད་བ། ཡ་ཡ་ད་ང་ཚོ་ང་འགྲོ་ཆ་ཞིག་ར་འདུག་ཉན་བསྡད་ཀྱི་འདུག་ར། ཨ་ནི་སྐད་ཆ་ཚང་མ་གོ་ཡོང་ད། ཁྱེད་རང་ཚོ་འདི་ན་བཀའ་མོལ་ག་རེ་གསུངས་ན་གོ་གི་འདུག་ར། ལགས་སོ་ལགས་སོ། ཡིན་ཉན་ཐུབ་ཐུབ་ཉན་གྱིན་ད། ཨ་ནི་ལགས་སོ། ད་ང་སོ་སོ་རུ་ཆ་ཞིག་ར་དངོས་གནས་བཙན་བྱོལ་གཞུང་དང་རྒྱལ་བ་རིན་པོ་ཆེ་དང་དེ་གས་བྱེད་མཁན་ཞིག་འདུག་བཀག་པ་རྒྱག་ཡིན་འདི་གས་ལ་དངོས་གནས་མཐའ་གཅིག་ཏུ་འདི་ཡོད་ད་ངོ་རྒོལ་ཡོད་ད། ལགས་སོ་ལགས་སོ། ཨ་ནི་དེ་འདྲ་ཡིན་ད། རྣམ་པ་ལྷན་རྒྱས་ལ་དགོངས་སེལ་ཞུ་ཡ་ཞིག་རྒྱུན་རིང་པོ་ཅིག་མཉམ་ཞུགས་ཕྱིན་རོགས། ཡིན་ནི་ཉན་ཐུབ་ཐུབ་ཉན་གྱི་ཡོད་ལོ། ཐུགས་རྗེ་གནང་རྣམ་པ་ཚོ།